ད་འདི་ཨོ་རི་ཇི་ནལ་ཡིན་ལོ་རེད་ངས། ཨོ་རི་ཇི་ནལ། लगता तो नहीं। अब हो गए कम से कम 1.5 लाख प्लस का होगा, 2 लाख के समथिंग होगा। དེ་ཡང་། दिखाओ ना भैया। यहाँ कुछ लग गया तो यहाँ तुम सबको གཉིད་འཁྲུལ་འདུག་གཉིད་འཁྲུལ་འདུག་དེ་ཡ། ཤོད་ཨ་ཕ་ཤོད། ཇོ་མོ་ཤོད། ཉ། བསྟན་འཛིན་དཔལ་དབྱངས་དཀའ་ལས་ཁག་འདུག་ད་གཉིད་ཉལ་འདུག་ཡ་ཉལ་ད་ཨ་ཕ་ཉལ། ཨ་བུ་གཉིད་ཤོར་སོང་ཡ། कितने का है भाई ये? 100 के दो हैं, 100 के तीन हैं। 100 के दो, 100 के तीन। མེ་ལ་ལ་ཕེབས་ཤོག་མེ་ལ་ལ་ཕེབས་ཤོག་ལྷན་རྒྱས། ये वाली लेनी है भैया, 900 लग जाएगा, ये लेनी है 800 लग जाएगा। या गर्मे, खारा गर्मे, आबादर, आबादर। ལ་ཕིང་ཉོ་བ་འགྲོ་ཡིན་པ། ལ་ཕིང་ཤོག་དང་། ལ་ཕིང་ཟ་བ་ཤོག་དང་། འོ་ལྷན་རྒྱས་ད། ད་མེ་ལ་འགྲོ་ཚར་ཡིན་པ། མེ་ལ། མེ་ལ་འགྲོ་ད་ལོག་ལེན་ཡོད། ད་སྨན་ཁང་ལ་ཅིག་འགྲོ་དགོས་དེ་ལ། བདེ་ལེགས་སྨན་ཁང་། བདེ་ལེགས་སྨན་ཁང་མི་མང་ཞིག་ད་དེ་ཁ་ལག་གི་ཊའིམ་རེད་དོ་ཡ། ཚང་མ་འགྲོ་ཚར་མི་འདུག་དེ་གཞུག་ལ་མཇལ་ཡོང་ཚང་མ་ལོ། ནེག་སི་ཀ་ཅི་བརྙན་ཐུང་ཡོད་ར། འོ་དེའི་ནང་ལ་ཐུག་གོ། དེ་རིང་དེ་ཙམ་རོ་ཅིག་ཡིན། བརྙན་ཐུང་ཡག་པོ་ཞེ་དྲག་བྱུང་མ་སོང་། ལྷན་རྒྱས་དགོངས་དག་ཞུ་རྒྱུ་ཡིན། ཚང་མ་ལོ་ལ་ད་དེ་རིང་བརྙན་ཐུང་ད་གམ་རོ་ཅིག་ཡིན་ཡོ། ག་ལ་ན་ད་མེ་ལ་ཀ་ཅི་ཡོ་ཡག་པོ་ཞིག་བཟོས་རག་མ་སོང་། ག་ལ་ན་ད་ཏེག་སི་ཡོ། བརྙན་ཐུང་ཞོ་ཞོ་གནས་རག་མ་སོང་ཡོ་ཕ་ལན། དེ་ཚང་མ་ལ་དགོངས་འགལ་མེད་པ་ཞུ་ཡས་ཡིན། དེ་ཁ་ཤས་ཤིག་ལེན་ཡིན། ད་ང་ད་ལྟ་ཡོ། ཐུག་པ་ཞིག་བསྐོལ་དུ་ཡོ། ཅི་ཀིན་ཐུག་པ། ཨ་ནི། ཚང་མ་ལོ་ལ། ཐུག་པ་སྤྲོ་བོ་བྱས་ནས། བཞེས་རོགས་གནང་། ད་དེ། ཅི་ཀིན་ཐུག་པ་ཞིག་བསྐོལ་དུ་ད་དེ་ཡོ། རྒྱུན་རིང་བསྐོལ་དགོས། བསྐོལ་སོང་ན་དེ། རྒྱུན་རིང་པོ་བསྐོལ་ན་ནི་ཁོ་དེ་ཞིམ་པོ་བྱེད་དོ་ཡ་ཐུག་པ། འོ་དེ་ཅི་ཀིན་ག་ཅི་བྲོ་བ་དེ་ཚོ་ཡག་པོ་ཐོན་གི་ར། འོ་དེ་རྒྱུན་རིང་བསྐོལ་དགོས། ཆུ་ཚོད་ཕྱེད་ཀ་ལྷག་བསྐོལ་དགོས། དེ་བྲོ་བ་དེ་དུ་ལེན་ཡ་ཡ། དེ་ཡི་དེ་རིང་གི་ད་བརྙན་ཐུང་དེ་ཙམ་རོ་བཞིན་དེ་ཡག་པོ་ཞིག་བྱུང་མ་སོང་། ཚང་མ་ལོ་ལ་དགོངས་དག་དེ་ནི་ནེག་སི་ཀ་ཅི་ད་བི་ཌིའོ་ནང་ཡང་བི་ཌིའོ་བཟོ་གི་རེད། གང་ཡག་ཡག་བཟོས་ནི་དེ་ལས་ཡག་ཨ་ནི་གྲོགས་པོ་གྲོགས་མོ་ཚང་མ་སྤྲོ་བོ་ཡོང་བའི་གི་བརྙན་ཐུང་འདི་འདྲ་ཞིག་བརྙན་ཐུང་འདུག་དེ་བཟོས་ནས་ཡོད་ད། བླུག་གོ་དེ་ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི། ནེག་སི་དེ་ལ་མཇལ་ཡོང་། ཚང་མས་ཀྱི་ཨ་ནི། སབ་སི་ཀ་རེབ་བྱེད་དྲན་པ་མ་བརྗེད་རོགས་གྱིས། རྒྱབ་སྐྱོར་སྤྲད་རོགས་གནང་ལབ་ནས་ཞུ་ཡ་ཡིན། ཡ་ཡ་ཚང་མ་ལོ་པ།